རྒྱུ་དང་རྒྱུ་ཅན་ལྟ་བུར་འགྲོ་དགོས་རྒྱུ་མཚན་ལ་ཐུག་ཐུག་པ་རེད། ཁོའི་བྱེད་སྟངས་གང་ཡིན་ཟེར་ན་ཁོ་འོད་གསལ་བ་ཡིན་པ་དེ་རྒྱུ་རྐྱེན་ལ་ལྟོས་པ་ཡིན། རྒྱུ་རྐྱེན་ལ་ལྟོས་པ་རེད། རྒྱུ་རྐྱེན་ལ་ལྟོས་པ་ཡིན་ཙང་ཁོའི་ངོ་བོ་དེ་ཡ་ད་ལྟ་གློ་བུར་གྱི་དྲི་མ་དེ་སྒྲིབ་པ་རེད་མ་གཏོགས་རང་བཞིན་ཁོ་རང་ལ་གློ་བུར་གྱི་དྲི་མ་དེ་འདྲེས་ཡོད་མ་རེད། རང་བཞིན་ཁོ་ལ་གློ་བུར་གྱི་དྲི་མ་དེ་འདྲེས་ཡོད་ན་འོད་གསལ་བའི་གནས་ཚུལ་དེ་ཡོང་ཡོད་མ་རེད། རང་བཞིན་ཁོ་ལ་གློ་བུར་གྱི་དྲི་མ་དེ་མ་འདྲེས་པ་བྱས། གློ་བུར་གྱི་དྲི་མ་དེ་སྒྲིབ་པ་ཙམ་རེད་མ་གཏོགས་ཁོའི་ཅི་ད་རེ་བ་རྒྱག་ཡས་ཡོད་ཡོད། ཁོ་གདོད་མ་ནས་དག་ག་རེད། གདོད་མ་ནས་རང་བཞིན་གྱིས་མ་གྲུབ་པ་ཡིན་ཙང་རྒྱུ་རྐྱེན་ཡང་བྱེད་པ་བཅུག་པ་ཡིན་ཙང་ཁོའི་ངོ་བོ་དེ་སེམས་ཁོ་རང་གི་ངོ་བོ་གོང་ནས་གོང་འཕེལ་དུ་འགྲོ་བ་དེ་ཡོད་པ་དེ་སྐད་ཆ་རྒྱག་ཡ་མི་འདུག་སེམས་ཀྱི་ངོ་བོ་རང་གིས་བརྗོད་ན་གོང་ནས་གོང་འཕེལ་དུ་སོང་བའི་སྒང་ལ་ཁོའི་སྟེང་གི་ཆོས་ཉིད་བ་གཅིག་པ་རེད་བ། ཆོས་ཉིད་ཁོ་རང་ལ་རྒྱུ་རྐྱེན་ཡང་བྱེད་པ་དེ་བཅུག་པ་མ་རེད། རྟེན་སྟོང་གཞི་ཆོས་ཅན་གོ་ལ་རེད་བ། རྒྱུ་རྐྱེན་ཡང་བྱེད་པ་བཅུག་པ་ཡིན་ཙང་ཆོས་ཉིད་ཁོ་རང་གི་ངོ་བོ་ག་རེ་ཟེར་ན། སེམས་རྟེན་སྟོང་གཞི་ཆོས་ཅན་འོ་སྐད་ཅིག་སྔ་ཕྱི་ཡང་རིགས་འདྲ་རྒྱུན་མི་ཆད་དུ་ཡར་སོང་བ་ཡིན་ཙང་ཆོས་ཉིད་ངོ་བོ་ཁོ་རང་ཁོ་རང་ཏག་ཏག་ཁོའི་སྟེང་དུ་ཡོང་ཡོང་མ་རེད་མ་གཏོགས་ཡང་ཡིན་གཅིག་མིན་གཅིག་ཁོ་ཆོས་ཉིད་བོ་ལ་ཡང་རྒྱུ་རྐྱེན་བྱེད་པ་བྱུང་ཡག་རུ་ཡག་རུ་སོང་ནས་ཅང་མ་རེད་བ། ཁྱོད་ནམ་དུ་སོང་ནས་ཁོའི་ཅིག་དེ་ནས་ཡ་རང་བཞིན་གནས་རིགས་རང་བཞིན་གནས་རིགས་ཟེར་ཡོད་ལ་ད་ཏག་ཏག་དེ་ནས་སྤུས་དག་ལ་ཡར་འགྲོ་དགོས་རྒྱུ་མཚན་འོ་ད་ཏག་ཏག་བྱས་པ་ཁོ་རང་བཞིན་འོད་གསལ་བ་ཡིན་སྟངས་དང་གློ་བུར་གྱི་དྲི་མས་མ་སྒྲིབ་པ་དང་སྒྲིབ་པ་ཙམ་མ་གཏོགས་རང་བཞིན་ལ་མ་འདྲེས་པ་དང་རྒྱུ་མཚན་དེའི་སྟེང་ནས་ཡོང་བ་རེད་བ། དུས་བྱས། ད་གདོད་མ་ནས་མ་དག་པའི་གདོད་མ་ནས་མ་གྲུབ་པའི་གནས་ཚུལ་དེ་དངོས་སྨྲ་བ་ལ་ད་ཤེས་ཏེ་ཡོང་ཡོད་མ་རེད། ད་ལུགས་འདི་ནས་ཤེས་ཏེ་གདོད་མ་ནས་མ་གྲུབ་པའི་གདོད་མ་ནས་རང་བཞིན་གྱིས་སྐྱེ་བ་མེད་པས། གདོད་མ་ནས་ཟད་པ་ལ་བཤད་དུ་མི་རུང་བའི་ཕྱིར། གདོད་མ་ནས་ཟད་པ་ལ་བཤད་དུ་མི་རུང་བ་སྟེ། གདོད་མ་ནས་ཟད་ཚུལ་དེ་ལ་རེད་བ། རྒྱུ་རྐྱེན་གྱི་བྱེད་པ་བཅུག་པའི་དབང་གིས་གདོད་མ་ནས་ཟད་ཚུལ་མ་རེད་བ། ཆོས་གང་འདྲ་ཡིན་ན་ཁོ་རང་གདོད་མ་ནས་ཟད་པ་དེ་ག་རེ་ཟེར་ན་རྒྱུ་རྐྱེན་གྱི་བྱེད་པའི་དབང་གིས་མ་རེད། ཆོས་གང་འདྲ་ཡིན་ན་ཁོ་གདོད་མ་ནས་ཟད་ཟད་པར་རྟག་པ་ཡིན་ན་ཡང་གདོད་མ་ནས་ཟད་པར་གདོད་མ་ནས་ཟད་པ་དེ་ཁོ་རང་བཞིན་གྱིས་མ་གྲུབ་པ་དག་རེད། ཁོ་ལ་གཉེན་པོའི་སྟོབས་ཀྱིས་ཟད་སྟངས་ཀྱི་གནས་ཚུལ་དེ་ཡོད་པ་མ་རེད། ཁོ་རང་གདོད་མ་ནས་ཟད་ཚུལ་དེ་ལ། ད་དངོས་སྨྲ་བ་ལྟར་ན་གདོད་མ་ནས་ཟད་ཚུལ་དེ་བཤད་ས་ཡོད་མ་རེད། ཁོ་རང་བཞིན་གྱིས་གྲུབ་པ་ཁས་བླངས་ཡིན། ཁོས་ཡིན་ཙང་ལམ་གྱིས་མ་ལུས་པ་སྤང་བ་ལ་བཤད་དགོས་ན་ཟེར་ད། དེ་འདི་ཡི་དེ་ནི་ཡ་རེད། ཟད་པ་རྟེན་ཡིན་དེ་ཡིན་ད་ཟད་སྤང་ནུབ་ཟེར་བཤད་ཀྱི་འདུག་བ། བྱས་ཙང་དེ་ཡི་ཟད་པའམ་སྤང་བ་དང་ནུབ་པ་དེ་རེད་བ། ལམ་གྱིས་སྤང་བའམ་ཟད་པ་དེའི་སྟེང་ནས་ད་བཤད་དགོས་རེད་ཟེར། དངོས་སྨྲ་བ་ལྟར་ན་ལམ་གྱིས་མ་ལུས་པ་སྤང་བ་ལ་བཤད་དགོས་ན་ཟེར། ལུགས་འདི་ནང་བཞིན་ཡོང་ས་ཡོད་མ་རེད་ཟེར། དེ་ཡི་ཚེ་མངོན་དུ་བྱ་རྒྱུ་ཡི་མྱང་འདས་ཡོད་པ་ན་མངོན་དུ་བྱེད་མཁན་མེད་པ་དང་། བྱེད་མཁན་ཡོད་པ་ན་ཕུང་པོ་མ་ཟད་པས་མངོན་དུ་བྱ་རྒྱུ་ཡི་མྱང་འདས་མེད་པར་འགྱུར་བས་མདོ་དེ་ཡིས་བཤད་མི་ནུས་པར་འགྱུར་རོ་ཟེར། དངོས་སྨྲ་བ་ནང་བཞིན་བྱས་ན་མདོ་དེ་ཡི་དགོངས་པ་དེ་བཤད་དུ་ད་ཡོང་ཡ་ཡོད་མ་རེད་ཟེར། ཁོ་ལམ་གྱིས་ཟད་པའི་ཟད་པའི་སྟེང་ནས་འགྲོ་བ། ལམ་གྱིས་ཟད་པའི་ཟད་པའི་སྟེང་ནས་བཤད་སྟངས་ནས་བཤད་ན་རེད། ཟད་པའི་སྒང་ལ་ཕུང་པོ་དེ་ཟད་པའམ་སྤང་བའམ་ནུབ་པའི་སྐབས་དེ་ལ་གང་ཟག་གོ་མེད་པ་དང་། གང་ཟག་ཁོས་དེ་འདྲའི་བྱ་བ་དེ་བྱེད་པའི་སྐབས་དེ་ལ་ཡང་ཕུང་པོ་ཡོད་པ་ཡིན་ཙང་མྱང་འདས་པ་ཡོང་ཡས་ཐོབ་བྱའི་མྱང་འདས་དེ་ཡོང་ཡས་ཡོད་མ་རེད། མེད་པ་ཡིན་ཙང་མདོ་དེའི་དགོངས་དོན་དེ་དངོས་སྨྲ་བ་ལ་ད་བཤད་དུ་མི་རུང་བས་གསུངས་པ་རེད་བ། རེད་བ། དེ་ཡི་ཚེ་མངོན་དུ་བྱ་རྒྱུ་ཡི་མྱང་འདས་ཡོད་པ་ན་མངོན་དུ་བྱེད་མཁན་མེད་པ་དང་། བྱེད་མཁན་ཡོད་པ་ན་ཕུང་པོ་མ་ཟད་པའི་མངོན་དུ་བྱ་རྒྱུ་ཡི་མྱང་འདས་མེད་པར་འགྱུར་བས་མདོ་འདི་ཡིས་བཤད་མི་ནུས་པས། མདོ་འདི་ཡིས་བཤད་མི་ནུས་པར་འགྱུར་རོ། ཁོ་བོ་ཅག་ལྟར་ན་འདི་ཡི་ཟད་པ་ནི། ཟད་པ་གཉེན་པོའི་ཟད་པ་མ་ཡིན་ཏེ་ཟེར། ད་ཟད་པ་དེ་གཉེན་པོའི་ཟད་པ་མ་རེད་ཟེར། ད་མདོ་དེ་ཡི་སྐབས་སུ་ཕུང་པོ་ནུབ་པའམ་རེད་བ། སྤང་བ་བཤད་ཡོད་རེད། དེ་འདྲ་བའི་སྤང་བའམ་ཟད་པ་དེ་རེད་བ། གཉེན་པོའི་སྟོབས་ཀྱིས་ཟད་ཚུལ་ལ་བཤད་ཡོད་མ་རེད་ཟེར། འོ་ན་གང་གི་སྟོབས་ཀྱིས་རེད་ཟེར་ན་གདོད་མ་ནས་ཟད་པའི་སྟེང་ནས་བཤད་ཡོད་རེད་ཟེར། གདོད་མ་ནས་ཟད་པའི་སྟེང་ནས་བཤད་པའི་སྒང་ལ་གདོད་མ་ནས་རང་བཞིན་གྱིས་མ་གྲུབ་པའི་སྟེང་ནས་བཤད་ཡོད་རེད། གདོད་མ་ནས་རང་བཞིན་གྱིས་མ་གྲུབ་པའི་འགོག་པ་མངོན་དུ་བྱེད་ཚུལ་བཤད་ཡོད་རེད། སུས། ལྷག་མེད་མྱང་འདས་པ་དེས། འོ་དེ་འདྲ་བའི་གདོད་མ་ནས་རང་བཞིན་གྱིས་མ་གྲུབ་པའི་འགོག་པ་མངོན་དུ་བྱེད་ཚུལ་དེ་དང་། རང་བཞིན་གྱིས་སྐྱེ་བ་མེད་པ་བསྟན་པ་ཡིན་པ་དེ་གཅིག་པ་གཅིག་རྐྱང་རེད་མ་གཏོགས་ད་སོ་སོ་ལ་ཡོང་དགོས་ཡོད་མ་རེད། ད་བཀྲ་ཡོད་ཐུབ་འགྲོ་གནང་གི་ཡོད་རེད་བ། ཁོ་བོ་ཅག་ལྟར་ན་འདི་ཡི་ཟད་པ་ནི་ཟད་པ་ནི་གཉེན་པོའི་ཟད་པ་མ་ཡིན་ཏེ། དེ་ནི་གདོད་ནས་ཟད་པའི་ཟད་ཅེས་བྱ། ཅེས་གསུངས་པ་ལྟར། བཤད་པས་ཆོག་པས་མདོ་ཡི་དོན་ལེགས་པར་བཤད་པ་ནུས་སོ། མདོ་ཡི་བཤད་པ་དེ་ད་རང་ལུགས་ལ་དེ་ནུས་སོ། དེས་ན་མདོ་ལས་འདི་འདྲ་བའི་ཟད་པ་བསྟན་ནས། ཟད་པ་དེ་བསྟན་ནས། འདི་འདྲ་བའི་ཟད་པ་ད་གདོད་མ་ནས་ཟད་པའི་ཟད་པ་དེ་བསྟན་ནས། སྡུག་བསྔལ་འགགས་པའི་འགོག་པ་མྱ་ངན་ལས་འདས་པ་བསྟན་པ་དེ་དང་། ད་འགོག་པ་མྱ་ངན་ལས་འདས་པ་ བརྟེན་པ་ག་རེ་ལྷག་མེད་མྱང་འདས་གནས་སྐབས་ལ་ཡོང་བ་རེད་པ། ད་རེད་པ། དེ་དང་རང་བཞིན་གྱིས་སྐྱེ་བ་མེད་པའི་འགོག་པ་བསྟན་པ་གཉིས་དོན་གཅིག་ཏུ་འཕགས་པས་གསུངས་པ་འདི་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་པ་འདི་མ་རྟོགས་པ་སྣང་བས་ཞིབ་ཏུ་བཤད་དོ། གསུངས་པ་ད། ད་ང་ཚོས་འདི་ལ་སྔོན་སྔོན་མ་རང་གི་ལུགས་ལ་དོགས་པ་ག་རེ་བྱེད་འདུག་ཟེར་ན། ང་ཚོ་ཡིན་ད་ལྟ་སེམས་ཙམ་པ་དང་སྔོན་སྨྲ་བ་དེ་ཚོའི་ལུགས་ལ། ཞོག་སྟངས་འདི་ཁྱིམ་ཚང་ཞེ་པོ་ཅིག་ང་ཚོ་འདི་ཆ་ཡོད་དུ་ཁག་པོ་འདུག་སྐབས་དང་པོའི་སྤྱི་དོན་ལ་ག་རེ་གསུང་གི་འདུག་ཟེར་ན། ཨ་ཡི། ལྷག་མེད་ཀྱི་གནས་སྐབས་དེ་ལ་དེ་ནི་ག་རེ་ཟེར་ན། ཉོན་མོངས་མེད་པ་དེ་འདྲ་ན་ཡང་ཉོན་མོངས་མེད་སྟངས་ཀྱི་གནས་ཚུལ་དེ་ཁག་ཁག་རེད་གསུངས། དེ་ཡིན་ཐག་ཆོད་རེད་བ། ལྷག་མེད་མྱང་འདས་ཁོ་ཚོའི་ལུགས་ལ་ཉན་ཐོས་སྡེ་པ་དང་སེམས་ཙམ་པའི་ལུགས་ལ་ཉོན་མོངས་མེད་ཚུལ་དེ་ཁོ་རང་ག་རེ་ཟེར་ན་ངང་གིས་གཏན་ལོག་པའི་སྒྲིབ་པ་དེ་ངང་གིས་ལོག་པ་རེད། སངས་རྒྱས་ཀྱིས་དེ་ལྷག་མེད་མྱང་འདས་ཡི་གནས་སྐབས་སུ་གཉེན་པོའི་སྟོབས་ཀྱིས་ལོག་པ་ཡིན་ཙང་འགྲིག་གི་མ་རེད་ཟེར་གཅིག་གསུངས་པ་རེད་བ། དེ་ནི་དེ་བཞིན་གཤེགས་པ་དང་ཉན་རང་དགྲ་བཅོམ་པ་གཉིས་པོ་དེ་ཡང་ལ་ཁྱད་པར་མེད་པ་མ་ཡིན་ཏེ། གཞན་དོན་བྱེད་མི་བྱེད་དང་། རིགས་དམན་པའི་རྒྱུ་མཚན་གྱིས་སྔོན་རེད་པ། གཞན་དོན་མི་བྱེད་པ་དང་སྔོན་སྨོན་ལམ་དང་རྫོགས་པ་བཏབ་ཡོད་མ་རེད་གསུངས། ད་ལྟའི་སྐབས་ཙམ་སྤྱི་དོན་ལ་འདུག་བ། ཨ་ནི་སུ་དང་སུ་ཟེར། དེ་བཞིན་གཤེགས་པ་དང་ཉན་རང་དགྲ་བཅོམ་པ་ཟེར། ཉན་རང་དགྲ་བཅོམ་པ་སུ་ཟེར། ལྷག་མེད་མྱང་འདས་པ་བ་རེད། འོ་ཁོ་ཚོ་གཉིས་འདྲ་གི་མ་རེད། ག་རེ་ཟེར་ན། རིགས་སམ་ཁོ་དམན་གྱི་རེད། རིགས་ཁོ་སྟོབས་ཆུང་ཁོ་མེད་པ་རེད། རིགས་སྟོབས་ཆུང་ཆུང་རེད་གསུངས་པ་རེད་བ། ད་སངས་རྒྱས་འཕགས་པའི་ཡུལ་ལ་ད་རིགས་མེད་པ་བྱས། ཁྱོད་རྣམས་རིགས་ཁོ་བ་དམན་པ་རེད། དེ་ནི་གཞན་དོན་ཡང་བྱེད་ཀྱི་ཡོད་མ་རེད། རྒྱ་ཆེན་པོ་བྱེད་ཀྱི་ཡོད་མ་རེད། གཞན་དོན་མི་བྱེད་པ་དེ་རྒྱུ་མཚན་ག་རེ་ཟེར་ན། སྔོན་གཞན་དོན་བྱེད་པའི་སྨོན་ལམ་དེ་བཏབ་མ་བཏབ་པ་རེད་གསུངས་འདུག་བ། འོ་དེ་ཡི་རྗེས་སུ་ཟེར་ན། ལྷག་མེད་མྱང་འདས་པ་དེ་རེད་བ། རེད་བ། དགྲ་བཅོམ་པ་དེ། དེ་དགྲ་བཅོམ་པ་ལྷག་མེད་མྱང་འདས་པ་ཅིག་ཁས་ལེན་གྱི་འདུག་བ། སྨོན་ལམ་མ་བཏབ་གི་ད། རེད་བ། རིགས་དམན་པའི་དགྲ་བཅོམ་པ་ཅིག་ཡང་ཁས་བླངས་ན་ཡིན་དུས་ནི་ཡ། མྱང་འདས་ཡོད་ཐོབ་ཡི་སྒང་ལ་གང་ཟག་གོ་མེད། གང་ཟག་ཡོད་དུས་སྒང་ལ་མྱང་འདས་མེད་པའི་བཤད་ས་འདི་བཤད་སྟངས་ཡོད་མ་རེད་ཟེར་བཀག་ག་རེད་བ། ཅིག་འདུག་རུ་བ་འདུག་སོ་བཀག་ག་རེད་བ། དབུ་མ་རང་རྒྱུད་ཀྱི་ལུགས་བྱས་ན་སུའི་ལུགས་ལ། ཁྱོད་རྣམས་བེམ་རིག་རྒྱུན་ཆད་ཆད་ཟེར་ཡས་དེ་ཁོ་ཚོའི་ལུགས་ལ། རིག་པ་རྒྱུན་ཆད་ཟེར་ཅིག་ལབ། དེ་འདྲ་དེ་བཞིན་གཤེགས་པ་དང་ཉན་རང་དགྲ་བཅོམ་པ་གཉིས་ལ་ཁྱད་པར་ཡོད་པ་དེ་ཤོད་ཡོད་ལ། འདྲི་བ་ལོག་སྟངས་ཀྱི་སྟེང་ནས་ཁྱད་པར་གཅིག་གསུངས། དེ་ནི་རིགས་དེ་དམན་པའི་རྒྱུ་མཚན་སྔོན་སྨོན་ལམ་མ་བཏབ་གཞན་དོན་ཡང་རྒྱ་ཆེན་པོ་བྱེད་ཀྱི་མ་རེད་གསུངས། སུ་ཡོད་ཟེར་ན། ཉན་རང་དགྲ་བཅོམ་པ་དེ་རེད་བ། ད་ལྟ་ལྷག་མེད་མྱང་འདས་པ་རེད་མ་གཏོགས་ལྷག་བཅས་མྱང་འདས་པ་ལ་སྐད་ཆ་ཤོད་ཡ་མི་འདུག་བ། བྱས་ཙང་དགྲ་བཅོམ་པ་འདུག་ཁྱོད་ནི་ལྷག་མེད་མྱང་འདས་དགྲ་བཅོམ་པ་དེ་ཡོད་ཐག་ཆོད་འདུག་བ། དཔེ་གཅིག་ནང་གི་དེ་ལ་ཁྱེད་རང་ལ་ཡ་རྒྱུ་མཚན་གང་ཡོད་མ་གཏོགས་རྒྱུ་མཚན་ཡོད་ན་ང་སྐད་ཅིག་ཙམ་ལ་ཐག་ག་མི་ཆོད་དེ་ཁ་ཁ་ལ་ཁ་ཚིག་དེ་ག་དུས་གསུང་གི་ཡོད་དང་མེད་ཁྱོད་ད་ཡིན་གྱི་ངས་ད་ཉིན་མོ་གཅིག་ར་བརྒྱབ་ན་ཡང་ལ་པ་གྲ་འགྲིག་པོ་བྱེད། ཆོས་མི་དགེ་འདྲ་ཆགས་འདུག་འདི་རང་ཁ་ཐུག་ཁོ་རང་ད་ལྟ་ཐུག་ས་ཅིག་འགྲོ་བ་རེད། ཁོ་སྐྱོན་མི་འདུག་ག་ཁོ་ཚོའི་ལུགས་ལ་ལམ་གྱིས་མ་ལུས་པ་སྤངས་པ་ལ་ཤེས་དགོས་ཀྱི་རེད། ལམ་གྱིས་མ་ལུས་པ་སྤངས་པ་ལ་ཤེས་དགོས་ན། དེ་ཡི་ཚེ་དེ་ནི་ཐུག་གི་ཐུག་གི་རེད་ཟེར། གདོད་མ་ནས་ཟད་པའི་ཟད་ཚུལ་ལ་ཤེས་ཡོད་མ་རེད་ཟེར། མདོ་དེ་ཡི་སྐབས་སུ་ཤེས་རེད་བ། ལྷག་མེད་མྱང་འདས་ཡི་གནས་སྐབས་ལ་སྤང་བ་དང་ནུབ་པ་དེ་གདོད་མ་ནས་ཟད་པའི་དབང་གིས་ཤེས་པ་རེད་ཟེར། དེ་འདྲ་བའི་གདོད་མ་ནས་ཟད་པའི་ཟད་ཚུལ་དེ་རང་གི་ལུགས་ལ་ཞོག་པ་དེ་གདོད་མ་ནས་རང་བཞིན་གྱིས་མ་གྲུབ་པ་ཡིན་ཙང་གདོད་མ་ནས་ཟད་པའི་ཟད་པ་དེ་ལམ་གྱིས་ཟད་པའི་ཟད་པ་མིན་པ། རེད་བ། གཉེན་པོའི་སྟོབས་ཀྱིས་ཟད་ཚུལ་མིན་པ། ཁོ་རང་གི་ངོ་བོ་རང་བཞིན་གྱིས་མ་གྲུབ་པ་ད་ག་རང་ལ་ཐུག་ནས་མདོ་དེའི་དགོངས་དོན་དུ་ཏག་ཏག་ཏག་བཤད་ཆོག་གི་རེད། དངོས་སྨྲ་བའི་ལུགས་ལ་དེ་འདྲ་བའི་ཟད་ཚུལ་དེ་བཤད་ས་ཡོད་པ་མ་རེད། བཤད་ས་མེད་པ་ཡིན་ཙང་དངོས་སྨྲ་བའི་ལུགས་ལ་མདོ་དེའི་དགོངས་དོན་དེ་དག་བཤད་སྟངས་དེ་གཉེན་པོའི་སྟོབས་ཀྱིས་ཟད་པའི་ཟད་པའི་སྟེང་ནས་བཤད་དགོས་རེད། གཉེན་པོའི་སྟོབས་ཀྱིས་ཟད་པའི་ཟད་ཚུལ་ལ་བཤད་ན་ཁོ་རང་ཚོ་ལ་ད་ནང་འགལ་ཐོན་གྱི་འདུག་གསུངས་པ་རེད་བ། ད་ཐུགས་ལ་ཙམ་འགྲིག་གི་རེད། མདོ་དེའི་དགོངས་དོན་བཤད་ཤེས་མ། དོན་དག་ཡིན་པ་དེ་དངོས་སྨྲ་བ་ལ་བཤད་ཤེས་ཀྱང་རུང་མ་ཤེས་ཀྱང་རུང་ང་རང་ཚོའི་དོན་དག་ལ་ག་རེ་འགྲུབ་པ་རེད་ཟེར་ན། གདོད་མ་ནས་ཟད་པའི་ཟད་པ་བསྟན་པ་དེ་དང་རང་བཞིན་གྱིས་སྐྱེ་བ་མེད་པ་བསྟན་པའི་དོན་ཡིན་པ་དེ་གཅིག་པ་ཡིན་པ་དེ་གྲུབ་པ་རེད། ད་དེ་ང་ཚོ་ཡོན་ཏན་དེ་ལ་ཏག་ཏག་གྲུབ་པ་རེད། ད་དངོས་སྨྲ་བ་ལ་བཤད་དུ་མི་རུང་བའི་གནས་ཚུལ་ཅིག་ཟུར་དུ་སོང་བ་རེད་མ་གཏོགས་ང་རང་ཚོའི་ལུགས་ལ་ཁོ་ཚོ་གཉིས་པོ་གཅིག་པ་ཡིན་པ་དེ་གནས་ཚུལ་དེའི་སྟེང་ནས་ཤེས་པ་ཡིན་ཙང་ཐེག་དམན་མདོ་ཡི་སྐབས་སུ། རེད་བ། ཕུང་པོ་ཟད་པའི་ཟད་པ་དེ་བསྟན་སྟངས་དང་ལྷག་མེད་མྱང་འདས་ཡི་གནས་སྐབས་ལ་ནུབ་པ་དང་སྤང་བའི་ཁྱད་པར་བཤད་ཀྱི་འདུག་བ། དེ་ག་རེ་རེད་ཟེར་ན། དོན་དག་སྙིང་པོ་དེ་གདོད་མ་ནས་ཟད་པའི་ཡི་སྟོབས་ཀྱིས་དེ་ནི་རྒྱུ་མཚན་གྲུབ་འདུག་བ་ཟེར། དེ་འདྲ་བའི་དེ་ནི་གདོད་མ་ནས་ཟད་པའི་མྱང་འདས་མངོན་དུ་བྱེད་ཚུལ་དེ་བཤད་འདུག་བ་ཟེར། དེ་འདྲ་བའི་བཤད་པའི་ མྱང་འདས་མངོན་དུ་བྱེད་ཚུལ་མྱང་འདས་དེ་དང་རང་བཞིན་གྱིས་སྐྱེ་བ་མེད་པར་བསྟན་པ་གཉིས་པོ་དེ་ད་གཅིག་པ་གཅིག་རྐྱང་རེད་མ་གཏོགས་དེ་ལ་མ་བཟོད་པ་བྱེད་ཡོང་མི་བཟོད་པ་བྱེད་གསུངས། ད་ཐེག་དམན་མདོ་ལ་སྟོང་ཉིད་བསྟན་པའི་སྒྲུབ་བྱེད་ལ་ང་རང་ཚོ་གོ་ལ་ཏག་ཏག་འགྲོ་ཡིན་དུས་དེ་ཟུར་དུ་དངོས་སྨྲ་བ་ལ་བཤད་དུ་རུང་མི་རུང་གི་གནས་ཚུལ་དེ་ཟུར་པ་ཅིག་སླེབས་པ་རེད། དངོས་སྨྲ་བ་ལ་བཤད་དུ་མི་རུང་གི་གནས་ཚུལ་དེ་ནང་འགལ་ཅིག་གཏོང་གནང་གི་འདུག་ག་ཨོ། ཨ་ནི་དངོས་སྨྲ་བ་ལ་ནང་འགལ་འོ་ཡང་འགྲོ་སྟངས་གོ། ད་དོགས་པ་དུག་དེ་ལངས་གི་ཡོད་རེད་ད། ཨ་རུ་སྐབས་དང་པོའི་སྤྱི་དོན་ལ། སེམས་ཙམ་པ་རང་གི་ཁ་ཐུག་པ་བཤད་ཡོང་ག་ལ། དུག་དེ་གསུངས་འདུག་ག་ཨ་ཚོ་སེམས་ཙམ་པའི་ཁ་ཐུག་རེད། སེམས་ཙམ་པའི་ཡར་མ་ཉན་ཐོས་སྡེ་པའི་ལུགས་བཤད་པ། སེམས་ཙམ་པའི་ལུགས་བཤད་པ། རང་རྒྱུད་ཐལ་འགྱུར་ལུགས་བཤད་པ། རང་རྒྱུད་ལུགས་བཤད་པ། ས་བཅད་བཞི་ད། ཉན་ཐོས་སྡེ་པའི་བཤད་པ་དེ་རྒྱབ། དེ་ནི་སེམས་ཙམ་པ་དེ་ནང་བཞིན་ཡིན་ཟེར་གསུངས་ཏེ་སེམས་ཙམ་པའི་ལུགས་ལ་ད་བཤད་སྟངས་ངོ་ཐུག་བཤད་འདུག་ག་བཤད་ཡོང་ག་ལ། རིགས་དམན་པའི་སྔོན་སྨོན་ལམ་མ་བཏབ་པའི་ཞེ་འདོད་རྒྱ་ཆུང་བ་རེད་གསུངས་ས་དེ་ལྷག་མེད་མྱང་འདས་པ་རེད། ལྷག་མེད་མྱང་འདས་པ་ཡིན་ཙང་། ལྷག་མེད་མྱང་འདས་པ་ཅིག་ཁས་ལེན་ཐག་ཆོད། དེ་ཡིད་ཆེས་རེ་འགའ་ཞིག་ང་རང་ཚོ་བདག་རྒྱུན་ཆད་པ་མི་འདོད་ཟེར་ཡས་དེ། དངོས་སྨྲ་བ་ལ་མི་འདོད་པར་ཐལ་བ་འཕངས་ཡོད་ཟེར་ཡས་ཡང་བདག་གི་རྒྱུན་མི་ཆད་ཟེར་ཡས་ཁོ་དང་ཉི་མ་གཅིག་པ་ལ་གྲོང་ཁྱེར་སོ། བདག་གི་རྒྱུན་མི་ཆད། ཡང་གང་ཟག་གི་ཉན་ཐོས་དགྲ་བཅོམ་པ་ཡོད་ཟེར་ན་མེད་ཟེར་གྱི་ཨ་ཡོད་ན་དེ་བདག་གི་རྒྱུན་མི་ཆད་ཟེར་ཡས་ནང་བཞིན་ཡིན་དུས་དུ་རུ་ཉན་ཐོས་དགྲ་བཅོམ་པ་རིགས་དམན་པའི་དེ་བཞིན་གཤེགས་པ་དང་ཁྱད་པར་ཡོད་རེད། ཞེ་འདོད་ཡང་རྒྱ་ཆུང་བ་རེད། ཆུང་བ་དེ་སྔོན་སྨོན་ལམ་མ་བཏབ་པ་རེད། ད་སྔོན་སྨོན་ལམ་མ་བཏབ་པ་གསུང་གི་དེ་ཡང་ཁྱད་པར་སོ་སོ་ལ་གོ་རྒྱུ་ག་རེ་ཐོབ་ཀྱི་འདུག་ཟེར་ན། རང་རྐྱ་དང་སྤྲོ་བ་ལ་སྒྲ་མེད་ལུས་ཀྱི་རྣམ་འགྱུར་ཡོད།